ངས་འདི་ལོ་རྒྱུས་སྒྲུང་ཅིག་བཤད་ཡ་ཡོད། ང་དེ་ཧ་ལས་སོང་། ད་དེ་ཨར་ལན་བྱང་མ། ཨར་ལན་བྱང་མ་ལ་ཡ་ཨ་ནི་ཡེ་ཤུའི་ཆོས་པ་ནང་ཚགས། ག་སོ་ཁེ་ཐོ་ལིག་ཟེར་ཡ་དེ་དང་པྲོ་ཊེ་སི་ཊན་ཟེར་ཡ་དེ་གཉིས་པོ་དེ། གཙོ་བོ་ད་ཆབ་སྲིད་ཀྱི་གནས་ཚུལ་རེད། གཙོ་བོ་ད་ཆབ་སྲིད་ཀྱི་གནས་ཚུལ་རེད་དེ། ཨ་ནི་ཁོ་ཆོས་ལུགས་ཀྱི་མི་འདྲ་བ་དེ་འདི་ནང་ལོགས་ལ་ཡ་ཨ་ནི་བོད་ཀྱི་ག་ཚོད་རེད། ད་བསྲེས་པའམ་ད་དེ་འདྲ་ཅིག་ད་ག་ད་འབྲེལ་བ་ཆགས་བསྡད་པ་ཆགས་བྱས། ཨ་ནི་བར་ལ་དེ་འདྲ་ཅིག་རྒྱག་རེས་རྒྱག་ཡ་ད་དེ་འདྲ་ཡོང་གི་ཡོད་རེད། བྱས་ནས་འོ་ད། ཕལ་ཆེར་ཁེ་ཐོ་ལིག་མིན་འགྲོ་ཨ། ཁེ་ཐོ་ལིག་མི་ཅིག་རེད། བྱས་ནས་ཕོ་གསར་ཅིག་ཁོ་ཨེ་ནི་ཅིག་བོད་ཀྱི་རྒྱག་རེས་རྒྱབ་བསྡད་པའི་འཁྲུག་པ་རྒྱབ་བསྡད་པའི་ཁ་ཐུག་ལ་ཡ་ཨེ་ནི་ཁོ་དེ་འདི་ནང་སླེབས་བྱས་འཁྲུག་པ་རྒྱག་མཁན་གྲས་ལ་ཡོད་པ་བྱས། ཨེ་ནི་པུ་ལི་སིས་མེ་མདའ་བརྒྱབ་བྱས། མེ་མདའ་ཨ་མདའ་མདེའུ་མེ་མདའ་གཞོན་ནུའི་མདེའུ་མེད་པ་བྱས། ཁོ་ར་ཕར་ཟང་ཟིང་བྱས་པའི་ཁ་ཐུག་ལ་ཕར་ཅིག་སྤྲད་ཡག་དེ་འདྲས་ཀྱི་འདི་ཐུག་པ་འགྱིག་གི་ཁ་འདི་སྤྲད་བཞག་པ་ཅིག་ད་འགྱིག་གི་ཁ་འདི་སྤྲད་པའི་མེ་མདའ་ཅིག་བརྒྱབ་བྱས། ཁོའི་མགོ་ལ་ཕོག་ཤག་དཔྲལ་ཀོག་ལ་ཕོག་ཤག་དཔྲལ་ཀོག་ལ་ཕོག་ནི་འདི་ཐོ་རེ་སོར་བྱས་བྱས་མིག་ལོང་ཤག་ཁོ་དེ་མ་ཐག་ལ་ཡང་མིག་འདི་ཨེ་ནི་ལོང་བ་ཆགས་སོང་ཟེར། ཨེ་ནི་སྨན་ཁང་ལ་ཕར་བསྐྱལ་བྱས། ཨ་ནི་སྨན་བཞག་པ་དེ་སང་ཉིན་ནས་ཨ་ནི་ད་མིག་རྩ་བ་ནས་མཐོང་ཡ་མེད་པ་ཆགས་ཏེ་བཞག་ཟེར། ཨ་ནི་ཁོ་ར་ཡ་ད་ངའི་མི་ཚེ་ལྷག་མ་འདི་ད་མིག་གིས་ད་མཐོང་ཡ་མེད་པ་ཆགས་སོང་བསམ་པ་ཅིག་གིས་དེའི་སྐྱོ་སྣང་རུ་ཏོག་ཙམ་བྱུང་ཟེར། མ་གཏོགས་གཞན་ཁོའི་མེ་མདའ་རྒྱག་མཁན་དེ་ལ་ཡ་ཁོ་ཁོང་ཁྲོ་ཟ་ཡ་འདི་ཁྱོན་ནས་བྱུང་མི་འདུག་དེ་ནས་ཁོ་ག་ལེ་ག་ལེ་ལ་ཡ་མེ་མདའ་རྒྱག་མཁན་གྱི་པུ་ལི་སི་དེ་ཁོ་རྩད་གཅོད་བྱས་ནས་ཁོ་རྩད་ཆོད་ཤག་ཨ་ནི་ཁོ་པུ་ལི་སི་དག་ལ་ཡ་ད་ནི་ཉེ་ཆར་ང་ཡི་གེ་འབྱོར་བྱུང་། ཁོ་ཆེད་མངགས་པུ་ལི་སི་དག་ལ་ཕྱིན་བྱས། པུ་ལི་སི་དེ་གྲོགས་པོ་བསྒྲིགས། པུ་ལི་སི་དེ་ལ་ཡ་ཨ་ནི་ད་མི་བཀའ་དྲིན་རྗེས་དྲན་རེ་བྱས་ཡོད་མེད་གང་ཤེས་དེ་གང་ལྟར་གྲོགས་པོ་བསྒྲིགས་ནས་པུ་ལི་སི་དེ་ལ་ཡ་ཁོའི་དཔྲལ་ཀོག་ལ་མེ་མདའ་རྒྱག་མཁན་གྱི་མི་དེ་ལ་ཅིག་ཚིག་ས་ཁོང་ཁྲོ་རྩ་བ་ནས་མེད་བསྡད་པ་ཅིག་རེད་དེ་ཤག་དེ་མེད་པའི་འབྲས་བུ་ལ་ཁོ་མི་སྐྱིད་སྣང་ཞེ་པོ་ཅིག་ཡོད་མཁན་ཞིག་འདུག་ཁོ་ཚོ་རོགས་པ་ཡང་ཁ་ཤས་ད་གཅིག་གཅིག་ལ་པའི་ཁོང་ཁྲོའི་དབང་གིས་ཨ་ནི་པའི་ཞེ་པོ་ཅིག་ང་ཚར་ཅིག་ཁོ་ཚོ་དེ་ཕྱིན་པ་རེད། ཁོ་ཚོ་ད་སྔ་མོ་ཅིག་འཁྲུག་པ་བརྒྱབ་ནས་ཨ་ནི་ཅིག་སོ་སོ་རང་ཉིད་རྨས་བཞག་པ་འདྲ་བོ། ཡང་སོ་སོའི་ཅིག་དགའ་ཉེ་བློ་ཁ་ཤི་སོང་བ་རེད། ཤི་རྨས་བྱུང་བསྡད་པ་དེ་འདྲས་ཀྱི་ད་མི་སྣ་རུག་རུག་བྱས་ཡོད་བསྡད་པ་ཅིག་ཁོ་ཚོ་སྐད་བཏང་བྱས་ང་ཕྱིན་པ་རེད། དེའི་འགྲོ་དུས་ཙ་ནས་འགོ་སྟོད་ཁོ་ཚོ་གྲ་སྒྲིག་བྱེད་མཁན་ཚོས་ད་དེར་དེ་མི་དེ་རིགས་ཅིག་ཕན་ཚུན་པའི་འགལ་ཟླ་ཆགས་བསྡད་པའི་འོག་ནས་ད་ག་ད་དཀའ་ངལ་ཞེ་པོ་ཞིག་འཕྲད་བསྡད་པའི་མི་སྣ་ཞིག་ད་ཆགས་བསྡད་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དེར་སླེབས་པའི་ཁ་ཐུག་ལ་ཡ་ཅིག་ཁོ་ཚོས་ཅིག་ད་ཅིག་རྣམ་འགྱུར་སྡུག་ཅག་འདྲ་བསྟན་ཡ་ཉེན་ཁ་ཡོད་རེད་ཟེར་འདུག་ང་རའི་ཡང་ག་ཚོད་རེད། བོད་མི་གཏེ་པོའི་གྲལ་ལ་ཚུད་ཡག་གི་ཉེན་ཁ་འདྲ་ཡོད་རེད་པ། ད་ཁོ་ང་དེ་གཉིས་ཆར་ལོག་ལ་ཡ་ད་སེམས་ལྷོད་ལྷོད་བྱེད་ཟེར་ནས་ལབ་ག་འགྲོ་གི་ཡོད་པའི་སྐད་ཆ་རེད་དེ། ཁོ་ཅིག་བཤད་འདུག་ཉེ་ད་བོད་མི་གཏེ་པོའི་གྲལ་ལ་ཚུད་ཡག་གི་ཉེན་ཁ་ཡོད་རེད་ཟེར། ང་རའི་ཡང་ཟ་བར་བྱུང་། ཨ་ནི་ཡིན་ནའི་དེ་ནང་ཕྱིན་བྱས། ཨོ་དེ་སླེབས་དུས་ཙ་ནས་མི་ཚང་མ་ལོག་པའི་གདོང་ནག་པོ་པའི་ཁྲོས་བསྡད་པ། སེམས་སྡུག་བསྡད་མཁན་ཁྲོས་བསྡད་པ་དེ་འདྲ་ཅིག་གི་རྣམ་འགྱུར་རུ་བྱེད་པའི་ཁེངས་བསྡད་ཤག་ཨ་ནི་ངས་སྐད་ཆ་རུ་བཤད། སྙིང་རྗེ་ད་བསམ་པ་ཐག་པ་ནས་ཅིག་བརྩེ་བའི་བསམ་པ་རུ་ཅིག་གིས་སྐད་ཆ་རུ་བཤད། ང་རང་ཚོའི་ད་ཅིག་བདེ་སྡུག་རུ་བཤད་བྱས་ནས་ཨ་ནི་གཞུག་གུ་ཚང་མ་རུ་མར་ལྷིང་རུ་འཇགས་བྱས། ང་ཚོ་འཕྲོད་པོ་བཞག་བྱུང་། བྱས་ནས་འོ་ད་དེ་དུས་ང་ཁོ་དང་པོ་ཐུག་པ་རེད། དེ་ནང་ལ་ཨ་ནི་མི་ལོང་བ། ད་ལོང་མིག་མཐོང་ཡ་མེད་དེ་ངས་མི་འདི་ཅིག་ཁོ་གཞན་དག་སུ་ཞིག་དང་མི་འདྲ་ཅིག་གི་དཔེ་འཛུམ་ཤིག་ཤིག་བསྟན་མཁན་ཞིག་འདུག་ཨ་ནི་དེའི་གཞུག་ང་ཚར་ཁ་ཤས་ཐུག་པ་རེད། བྱས་ནས་འོ་ད་དེ་དུས་ཁོ་བསྔགས་བརྗོད་རུ་ཤ་ཕྱིན་ཤོག་ད་ཁོ་ང་འདུག་ཐུག་པ་ད་ག་ད་མིག་མཐོང་ཡ་ཡོད་མ་རེད་པ། བྱས་ཙང་ཨ་ནི་ངའི་གདོང་ལ་འདུག་ལག་པ་འདུག་འཆང་བྱས། ཨ་ནི་ངས་བཤད་ཡོད་ད་དེ་ད་རྒྱལ་བ་རིན་པོ་ཆེ་སྣ་ཁུག་ཆེ་ཆུང་ག་འདྲ་ཞིག་འདུག་ག་ཨ་ནི་ཨམ་ཅོག་ག་འདྲ་ཞིག་འདུག་ག་ཁྱོད་དེ་ལྟོས་ཨ་ཟེར། རྒྱུས་ཡོད་བཟོས་ཨ་ཟེར་ཨ་ནི་ཟེར་བསྡད་ཀྱི་ཡོད། སྙིང་རྗེ། བྱས་བྱས་བ་ད་གཞུག་གུ་ང་ཐུག་དུས་ཟེར་ནས་ཁོ་ནམ་སང་ངའི་གདོང་ལག་པ་རུ་འཆང་བྱས་སྣ་ཁུག་འདུག་ག་ལག་པ་འཆང་བྱས་ཁོ་འདུག་སེ་བྱེད་ཀྱི་རེད། སྙིང་རྗེ། བྱས་ནས་འོ་ད་གང་ལྟར་ད་ནི་ཉེ་ཆར་ཁོས་ཡི་གེ་ཞིག་བཏང་སོང་ནས་ཁོ་ཨ་ད་པུ་ལི་སི་དང་ཁོའི་མེ་མདའ་རྒྱག་མཁན་གྱི་པུ་ལི་སི་དང་ཕྱིན་པ་ཡིན། འཆམ་པོ་ཞེ་པོ་བྱུང་། ང་སྐྱིད་པོ་ཞེ་པོ་འདུག་ཟེར་ནས་འདི་འདྲ་བྲིས་འདུག་འདི་འདྲ་ཟེར་འདུག་འོ་དེ་འདྲ་རེད་ཤག་ད་ཁོས་ངའི་མིག་དེ་ཁོས་མེ་མདའ་བརྒྱབ་ནས་ལོང་སོང་བསམ་ནས་དཔེ་སེམས་ལ་ཡ་ཁོང་ཁྲོ་བཅངས་བསྡད་ན། དེའི་ཁོང་ཁྲོ་དེ་གིས་པུ་ལི་སི་དེ་ལ་གནོད་ཀྱི་མ་རེད། གང་ལྟར་ཁོ་སོ་སོ་རང་ཉིད་སེམས་དཔེ་ད་མ་སྐྱིད་པ་ཁོས་ལོ་དང་ཟླ་བ་སྦྲེལ་ནས་ད་མིག་མཐོང་ཡ་མེད་པ་ཆགས་དུས་ཙང་ནས་ཨ་ཙི་ད་ཞེ་པོ་ཞིག་འདུག་ག་སེམས་ལ་ད་ཞེ་པོ་ཞིག་ཡོང་ས་རེད་པ། ད་ཁོ་པས་མ་ཤི་བར་དུ་ནམ་ཡང་བརྗེད་ཐབས་མེད་བསྡད་པ་ཅིག་གིས་ད་ ཁོ་སེམས་ནང་ལོགས་ལ་འཁོན་འཛིན་ཡོང་ཡག་གི་གཞི་རྐྱེན་ཆ་ཚང་ཡོད་རེད་དེ། ཡིན་ནའི་མི་དེ་རྩ་བ་ཉིད་ནས་འཁོན་འཛིན་དང་ཁོང་ཁྲོའི་བསམ་པ་རྩ་བ་ཉིད་ནས་མེད་བསྡད་པ་ཞིག་འདུག་ཁོ་ཁེ་བཟང་རེད་བ། ཁོ་ག་དུས་ཡིན་ནའི་སྣང་བ་སྐྱིད་པོ་བག་ཕེབས་པོ་ཞེ་པོ་ཅིག་བསྡད་བསྡད་ཀྱི། འོ་ད་དེ་དེ་འདྲ་རེད། བྱས་ཙང་ང་རང་ཚོ་ད་སངས་རྒྱས་པའི་ཆོས་པ་རེད། ཆོས་ཉམས་ལེན་བྱེད་མཁན་ཅིག་རེད། འོ་ད་དེ་འདྲ་འདྲ་བོའི་ད་གནས་ཚུལ་ལ་ང་ཚོ་མིག་དཔེ་བལྟས་བྱས་ནས་ཉམས་ལེན་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་ཤེས་སོང་ང་།